ཨོ་ཡ། ད་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཡོད། ད་ཡང་ལྷ་ཡང་བྱེད་པ་དགའ་པོ་བྱུང་ཟེར་ཅེ། ད་ང་ཚོ་དེ་རིང་ག་བྱས་རེད། ཁོ་གཉིས་ཀྱིས་ལབ་དང་ང་ནི་ཡག་པོ་ཞིག་མགོ་ཚོས་མ་སོང་། མུག་བང་བྱས་ལ་ར། མུག་བང་བྱས་རེད། ཕྱི་ཟླ་དང་པོ་ར་མེན་ཆེ་ལེན་ཇི་ཡིན་ལགས་སོ། ཡིན་ན་ཡང་། མཐའ་མ་དེ་ཡང་མུག་བང་འདྲ་ཅིག་ཟ་དགོས་རེད་ཟེར། ད། ཁ་ལག་ག་རེ་ག་རེ་ཡོད་ལབ་ན། ཁ་ལག་ག་འདྲ་ག་འདྲ་ཡོད་མེད་བསྟན་ཡིན་ད་ད། འདི་ག་ར་མེན་རེད་བ། ར་མེན་བྱས། ཨ་ནི་མོག་མོག་བྱས། ནི་ཁ་སྒྲོལ་མ་ཅིག་བསྟན་རེད། ང་ཚ་མང་དུ་ཆགས་ཤག་དེ། ཚ་ལ་ཏིས་ཏུ་ཏོ་ཡིན་ས་ན། ཤ་ཕ་ཤ། སོ་སོ་ཤ། ཡ། ས་ཞིང་རིགས་དང་། རྒྱ་མིས་ཀྱི་ཙ་ཚེ་ཙ་ཚེ། ཨ་འདི། དེ་ག་རེད། ཞིམ་པོ་འདུག་ལབ་ཅེ། བ་ག་ག་རེད། འདི་བ་ལ་བ་བ་འགྲོ་ཡིན་ས། བ་ར་མ་ཤེས་ཨེ་བྱས་དུས་དུ་ར། འོ་དེ་ག་ཚོད་ལ་སི་མ་མོ་རོ་མི་འདེ། ཞིམ་པོ་རེ་འདུག་དྲང་པོ་ཞིག་ངས་བྱུང་དུ་མི་འདུག་ར། 3X, 2X. 2X རེད་ལེ། འདི་དགོས་དེ་ལ་ཡོད་ད། དགོས། མ་དགོས། ཨ་ལ་དེ་ལ་མི་ཚ་བོ་སྐྱེ་བླུག་དུ་ཁྱོད་བླུག་དང་ང་གཉིས་བླུག་ཚར། ང་བླུག་ཚར། བླུག་ཚར་བས། སྐྲག་ནས་ཟ་ར་ཤི་འདྲ་རེད། དགོས་ངུ་འགྲོ་དགོས། ང་མོ་བ་ད་འདི། མོག་མོག་ག་ཡི་མོག་མོག་རེད། ཁྱོད་པ་ཉོ། ཁྱོད་པ་ནི་མོག་མོག་རེད། ཞིམ་པོ་འདུག་འདྲེ་མོ་མོག་མོག་རེད་ད། དེ་དེ་ཟ་དེ་མོག་མོག་ང་འདི་སོང་། ཁྲི་པའི་ཞིམ་འདུག་ཚང་མ་ཞིམ་པོ་འདུག་ལས་ཀྱང་། རང་གི་སྐྱིད་པོ་ཟ་ལས་ཡིན་པ་དྲན་པ་བརྗེད་ཀྱང་། དེ་དེ་ཕན་ཞིམ་པོ་ཡིན། ང་ཞིམ་ཤོས་དེ་བརྒྱ་ཆ་སྤྲད་ནས་བརྒྱ་ཆ་10། ཞིམ་པོ་འདུག་ཏག་ཏག་འགྲིག་ཤག་སུ་ན་ཚང་མ། ཁ་ཚ་ན་ཞིམ་པོ། གང་ཚ་ཡོད་རེད། སྣ་ཁ་ག་ཚོད་ལགས་ཅི། འདི་རྒྱ་མི་སྐད་ཀྱི་གྲངས་ཚད་རེད་ལ། སྣ་ཁ་བདུན། གྲངས་ཚད་འདི་ནི་ཚང་མ་ས་ལ་མ་ཤུག་སོང་ལ་ཡང་། དེ་ཚང་མ་རྒྱུ་ནི་ཡིན་ཚར། ཁྱེད་རང་གང་ཚ་འགྲོ་ཚར། ཁྱེད་རང་འགྲོ་ཚར། འགྲོ་མ་མང་ཚར། འདི་ག་ལ། སུ་ཤི་ནུ་རི་ལ་དེ་མ་ལ། ཞིམ་པོ་རེད་དེ། དྲི་མེད་ཚོང་ཁང་ལ་ཉོས་ཡིན་ལས་ཀྱང་། དྲི་མེད་ཚོང་ཁང་ཉོས་ཡིན། རྡ་རམ་ས་ལ་རྡ་ས་དྲི་མེད་ཚོང་ཁང་ལ། རྒྱ་མི་གཉེན་པོ་ཚོ་ཉོ་དགོས་ན་དྲི་མེད་ཚོང་ཁང་ཉོ་རོགས་གནང་། དཔེ་ཡག་པོ་རག་གི་འདུག་སུ་པ་བྱས་གོང་བདེ་པོ་བྱས། ཅ་ལག་ཚང་མ་སུ་པ་སུ་པ་རེད་ཤག་ལང་ཀ་ལ་ཡོད་རེད། ཨ་ནི་བ་སུ་ལང་ཀ་ལ་ཡོད་རེད། ཨ་འདྲ་ཟ་བ་ལ་ཞིག་ཨ་ཚོ་དེ། ཨོ་ཚོ་འདུག་ད་ངས་ཨོ་ཚོ་བླུགས་ད། ཅི་ད་བཤད་ཀི་ན་བླུགས་མ་ཁྱོད་ཀྱིས་ཅི་ཅི་མ་བླུགས་མ་ཟ། ང་ད་ལྟ་རོལ་ཞིག་ཁ་ཟས། དེ་རིང་ཡག་ས་ཟ་ན་ད་ཟ་ཐུབ་མ་རེད། དེ་སྐྲ་ཟ་ར་ཞིན་རེད། ཁ་ཤ། དེ་སྐྲ། འདི་ག་ལ། པ་པི་ཡ། པ་པི་ཡ། ཁ་ཚ་ན་ཡང་སྔ་མོ་ཟ་ཞིམ་པོ་ཡ། ང་ཡི་དེ་ཙ་ཚ་ཞིམ་པོ། ད། བརྙན་ཐུང་རྗེས་མ་བརྙན་ཐུང་དེ་ལ་ཡང་ང་ཚོ་དམིགས་བསལ་གྱི་བཟོ་ཡིན་ད་ར། ཁ་ཚོ་ཅི་ལབ་པ་དེ་ཡིན་ར། ད་ལྟ་དེ་དེ་ར་སོང་བ་ར། མ་ལབ་ར། མ་ལབ་ར། སར་པ་རའི་སི་ར། ཡང་ཟོས་ལབ་ན་ཡང་ཟོས་དང་། ཡང་དམིགས་བསལ་ཡང་གཞན་པ་ག་རེ་ཟེར་ན། གསང་ཚིག་འདྲ་པོ་ཡང་སྐད་ཆ་འདྲ་པོ་ལབ་ཡོད་ན་འོ་ལ་མཆན་ནང་ལ་བྲི་རོགས་བྱེད་ར། རྗེས་ནས་ཡང་དུས་ཚོད་འདྲ་པོ་བྱུང་སོང་ན་ཡང་བརྙན་ཐུང་འདྲ་མི་འདྲ་བཟོ་ནས་བླུག་ཡ་ཡིན་འདུག་འདྲ་མི་འདྲ་ཟེར། མགོ་དེ་མགོ་ནས་ཡོད་ད། ད་ཆ། ཨ་ནི་ང་ནི་ད་རྣམ་པ་ཚང་མ་གི་ངོ་ཤེས་ཀྱི་རེད་དེ་ངོ་སྤྲོད་བྱེད་མི་དགོས་པ་ཅིག་རེད། ཨ་ནི་ཁོ་རང་གཉིས་ནི་ད་ངོ་སྤྲོད་ག་ལེ་ག་ལེ་བྱེད་གི་རེད། ཁོ་གཉིས་ཟ་ཁི་ཟ་ཁི་བྱེད་ཀྱི་རེད་ར། ངའི་མི་ཡུལ་ཡིན་འགྲོ། ངའི་མིང་འབའ་སྒྲོལ་མ་ཡིན་ལ། འབའ་སྒྲོལ་མ་ལ་ད་སོ་མ་ཨ་རི་འགྲོ་ཤག་ཅག་ཨ་རི་དེ་འདྲ་སོང་ཡ་ཅག་འབའ་སྒྲོལ་འཛོམས། མོ་རའི་མིང་ལ་ནི་འབའ་སྒྲོལ་འཛོམས་རེད། འབའ་སྒྲོལ་འཛོམས་ལ་ར། འབའ་སྒྲོལ་འཛོམས་རེད། མོ་རའི་མིང་ལ་ནི་གཡུ་ལོ་རེད། ཨོ་གཡུ་ལོ། ཨོ་གཡུ་ལོ་ལ་བརྗེད་ཀྱི་མ་ཡ། ཨ་མ། ལ་ཁ་ཁ། ད་འདི་འོ་མ་བཟང་བ་ཡོད་ཀྱི་རེད། འོ་མ་མར་དང་། རྒྱ་མི་ག་ཅིག་དེ་ག་ལོག་ར། འོ་མ་བཟོ་ཡ་ད་འོ་མ་བཟོ་འཇོག་ཀྱི་རེད་ཨ། འོ་ཁ་ཁ་ལ་དེ་རྒྱ་མི་ད་བོད་ནས་ཡོང་མཁན་ཡིན་ན་ད་མོ་ཆ་ས་འདི་ལ་བག་ཆགས་ཡག་པོ་ཡོད་རེད་ད། དེ་བྲོ་ཡ་ཡག་པོ་ཡོད་ད། བྲོ་དཔེ་ཡག་པོ་ཡོད། དེ་སུ་བས་དེ་ག་རེ་སྤྱོད་པ་ནས་སུ་བས་རེད། ཨོ་ཙི་ལ། དེ་རིང་ཕྱི་དང་ཁ་ཚ་བོ་འདྲ་མི་འཛོམས་ཟ་ཡ་གི་གནམ་གཤིས་དེ་རེད་ཤག་ཕྱི་ལོགས་ལ་ཡ་ཡི་གྲང་མོ་འདུག་ར། ཡང་ནང་ལོག་མི་འདུག་རླུང་བུ་རྒྱག་དཀོན་མཆོག་ཆར་པ་ལ་ཚང་ཚ་སི་སི་ཅིག་བཏང་འདུག་འདི་ག་ལོག་ཤི་སོང་། ཕྱི་ལོགས་འགྲོ་ན་ཆང་ས་འགྲོ་ས་མི་འདུག་ད་གནམ་གཤིས་གྲང་བ་ཅིག་འདུག་ནི་ནང་ལོགས་བསྡད་ཡ་ད། ང་རང་མེད་འདྲ་མོ་ཟ་བསྡད་ཡིན་པ། འདི་སེམས་པ་མང་དང་བྲོ་བ་ཏིས་མ་འདྲ་ཡིན་ས། ཨ་ལ། ཨ་རེད། ད་རེད། ང་ཚོ་མ་ཡོང་གི་འདུག་ང་ཚོ་ད་རེས་མ་ནོར་འགྲོ་འདུག་ག་ཨ་མ་ཁ་ཡི་ཚ་ཚ། དེ་གསུམ་འདི་རུ་བསྡད། ལ་མོ་ང་འདི་ཚང་མ་ལུས་ས་ལ་བྲོ་བ་ཆེ་ཆེ། ཨ་བ་ད་ཡིན་མགོ་ཡ་ཚང་མ་བུད་སོང་ལ། ཀ་ས་མ་ལངས་སོང་། མ་ར་མི་ཤུ་མ་ས་ཞི་མ་ཚང་མ་མཉམ་མཉམ་ས་ལ། མོ་མོ་ཡ་ས་དེ་ཚང་མ་ས་ལ། ད། མ་བ། དེ་ལོས་དྲན་པ་ཞིག་དེ་དེ་འདྲ་ས་ཤིན་བྱས་འདུག་ལ་མ་ང་ལ་ཤ་ཁྲ་ཇོ་ལུ། རྒྱ་མི་ཅི་ཙ་ཚེ་ལུ། རྒྱ་མི་ཅི་ཚེ་ལུ། ཁ་ལ་ས་མི་འགྱེད་ས་ཐོག་ཐོག་ནས་ས་ས་ནི་འདྲ་ཅི། འོ་ན་ངའི་བརྙན་ཐུང་གཟིགས་མཁན་དེ་ཚོ་གི་བརྙན་ཐུང་བརྒྱུད་སྐུར་མང་ཙམ་གནང་རོགས་བྱ། འོ་ན་ཡང་ཐལ་མོ་མང་ཙམ་གནང་རོགས་བྱེད། ཐལ་མོ་གནང་ན་ག་ཨ་ནི་འོ་ལ་ཚོགས་ཞུགས་མང་ཙམ་བྱེད་རོགས་བྱེད། ད་ང་ཚོ་ཡང་བོད་སྐད་གང་མང་མང་རྒྱག་ཡག་ཐབས་ཤེས་བྱེད་པ་ཡོད་རེད། ཡིན་ན་ཡང་ད་དེ་ཚོ་སྤྱི་ཚོགས་ཁོར་ཡུག་ཁོ་རང་ད་ལྟ་རེད་འདུག་ག་རེ་ཟེར་ན། ག་ལ་བ་དང་། སབ་སི་ཀ་རའིབ་ལ་ཡིན་འདྲ་མི་འདྲ། ལའིཀ་ཤེར་ལ་ཡིན་འདྲ། ད་ལྟའི་དུས་སུ་ནོར་མལ་ལ་ཡིན་འདྲ། འཇིག་རྟེན་ལ་བ་འཇིག་རྟེན་ལ་བ་ང་ཚོ་ཡིན་ཡང་འཇིག་རྟེན་ལ་ཡིན་ན་ནོར་མལ་ཆགས་ཚེ་ད་ལྟ་ཚང་མ་དེ་འདྲ་རེད་ར་ཀྱ། ཨོ་དེ་འདྲ་རེད་ར། ད་ཡིན་ན་ང་ཚོ་བོད་སྐད་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་ར་ཡ། ཡ་ནི་བོད་སྐད་ཐོག་ལ་ཡང་ཅ་ལག་ག་རེ་ཡིན་པ་ཡིན་ན་ཐ་སྙད་རེ་རེ་ཡིན་ན་ལ་ད་བརྗོད་ཐུབ་པ་ཡིན་ན་ཡག་པོ་ཆགས་ར། ཡིན་དུས་སོང་ཙང་ནས། མགོ་བོ་ལ་ཆེན་བཅོ་ཡ་དང་ཨ་ནི་ལྗིད་ཁུ་བཅོ་ཡ། ཨ་ནི་ཐལ་མོ་དེ་གནང་ཡ། ཨ་ནི་ཚོགས་ཞུགས་བྱེད་ཡ་དྲན་པ་མ་བརྗེད་ཅིག་གསར་པ་ཡིན་ན་ངེས་པར་དུ་ཚོགས་ཞུགས་བྱེད་རོགས་གནང་། ཐུགས་ཆེ། ཁྱོད་གཉིས་ཀྱི་ལ་ཡ་མེད་བཟང་ཚིག་འདྲ་མ་ནི། ང་གཉིས་ལ། ད་ནི་གོ་ཅན་ད་ནི་གོ་ད་ནི་གོ་ཚོགས་ཞུགས་བྱེད་ཡ་ཁ་ཤས་བྱེད་དེ་ཡ་མ་དེ་ཡོད་མ་རེད་དེ་བྱེད་རོགས་ལ་ཅི་ལ་མེད་ཁྱོད་གཉིས། ང་གཉིས་ཡ། ང་གཉིས་གོ་ཅན་མང་པོ་དེ་ན་ང་གཉིས་ཡང་སྐད་ཆ་འདྲ་མི་འདྲ་བཤད་བྱེད། ལ། ཨ་ནི་རྗེས་མ་ཨ་ནི་ངའི་བརྙན་ཐུང་ནང་ལ་ཨ་ནི་བུ་མོ་འདི་གཉིས་ཡང་བསྐྱར་བསྟན་དགོས་ས་རེད་དགོས་ས་མ་རེད། འོ་ལ་བརྙན་ཐུང་ཀོ་མེན་ནང་ལ་ག་རེ་ཟེར་མཆན་ནང་ལ་སྐྱོན་རོགས་བྱེད་རེད་ཨ། ཁོ་གཉིས་ཟ་ཡ་དེ་རེད་མ་གཏོགས་ཡང་སྐད་ཆ་བཤད་རེ་བཤད་རོགས་བྱེད་མི་འདུག་ཨ། ཟ་ཡ་བི་ཟི་རེད་ཟ་ཨ། རེད་ད། དེ་དེ་དེ། ཨ་ཕས་ཟ། གློག་མེད་ན་ཡག་པོ་འདུག་ར། བེ་དེ་ནི། གློག་མེད་ན་ང་ཚོ་རང་མེད་ཟ་ང་ཚོ་མཐོང་མི་འདུག་ར། རང་ནི་མ་རེད་ལ། རླུང་བུ་ཤུགས་རྒྱབ་ཅིག་ད་རེས་གནམ་གཤིས་ཡག་པོ་མི་འདུག་ཡོད་ཡོད་མི་ཟ། ང་ནི་རང་མེད་རྫོགས་འགྲོ་ཡིན་ད། ཁྱེད་ནི་ཁ་མང་ག་ཚོད་ཚ་ཡི་ཟ་ལ་བ། ཁྱེད་ནི་ར་མེད་མང་ཟ་ཡི་ཟ། ང་ར་མེད་ཏི་ཏི་ཟ་ཞི་མ་མང་ཟ་ཡི། སུ་པའི་ང་ནི་མང་ལ་སུ་མ་ང་ནི་མང་ལ་ཏི་ད་མདོག་ཁོ་ལ་ཧ་གོ་ད། དེ་རེད་ཡ། ང་ནི་མདོག་ཆེ་པ་ད། ཨོ། ན་རོ། སུ་ང་ཚ་ལོ་ཐུ་མ་ལུ་ཐུ་མ་སི་ལ་ཆ། ང་ཚོས་ང་ལ་མ་ཟ། ང་བསམ་ཞིམ་པ་བཏང་ར་ལས་ཅང་། སུ་པའི་དང་པོ་ཅིག་བརླག་ཚ་ཤ། སུ་པའི་ཚ་མི་འདུག་མ་ལུ་ལ་དགོས་ས་ད་ག་ཨ། ནི་ཤུ་དེ་སིར་རྒྱག་བ་ན་ལས་ཅང་། འོ་དེ་ལ་ནི་རྒྱག་བ་ན་ཁོ་རང་ཤུ་རྒྱག་བ་ན། ཨི་ལུ་མ་ས་ལ་ཡོད་ཟེར་གི་ངོ་ནི། ལ་དང་བཟང་པོ། ཀོ་རི་ཡ་འབྱོར་ཐུབ་ནོ་ལ། འདི་འདྲ་མི་གཅིག་ལ་སུ་བྱ་མི་འདུག་ཁྱེད་གཉིས་ལ་ཚེ་ལ་ར་མ་ཟེར། ང་ལོ་ཡི་ས་མ་ཐང་ལོ་བ་ཡི་ས་མ་ཤི་ཡ། ཀོ་རི་ཡ་འབྱོར་ཐུབ་བཟོ་ཉི་མ་དུ་ཚེ་ཡིན་ན་དེ་རྒྱལ་བ་བསགས་སོང་ཁོ་རང་། ཁ་ལ་འབྱོར་ཐུབ་ཟེར་མི་ན། ཐུབ་པར་འབྱོར་ཐུབ་རེད་ད། དེ་ལ་འབྱོར་ཐུབ་ལོ། ཀོ་རི་ཡ་རང་མེད། འབྱོར་པོ་ཐུབ་པ། ཨ་ལས་འབྱོར་ད་དེ་ཚོ། ད་དེ་ཐུབ་པ་ཨང་། ཁ་ཐུག་སུན་ས་ཆ། ང་ཚོ་ཚང་མ་སོ་སོའི་ཇུས་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་དེ་རེད། ད་ཇུས་ཆེ་ཆེ་ཡིན་པ་ང་སོང་། ཤོ་ལ། ཆེས། ཞིམ་པོ་བྱུང་། ཁ་ཚ་པོ་བྱུང་། ད་མོག་མོག་ཟ་ད། ཏིས་ལན་ཞིམ་པོ་ད་ཇོ་པ་འདི་ཡིན། ར་མེ་ད་ཤ་ཟ་ར་མོག་མོག་ལོ། ང་ཚོ་དེ་སོང་ཤོག་ཨ་ལ་འདི་དོ། ལོ་མང་དུ་ག་ཚོད་འགོར་ཡོད་དམ། དེ་ཡོད་ང་། དེ་དཔེ་ཞིམ་འདུག་ད་རེས་ཁ་སང་ཞིམ་པོ་འདུག་དྲ། དེ་ངས་ཕལ་ཆེར་ཟ་མེད་པ། ག་རེ་མེད། སོ་སེ་ལེ། དེ་ཟ་མེད། ཧ་གོ་བ་ད། ཞིམ་པོ་འདུག་ཟ། ད་ཡ་བརྙན་ཐུང་ཡ་རིགས་སྐོར་བྱས་ད་ཡ་མགོ་ནས་ལྟ་ར་ང་ད་ནི་ད་ལྟ་ད་ཟ་མེད་སོང་ཟེར་ཡ་ཆ། ཟུར་ལྟ་ཅི་ཅི་ལ་ཤ་འདི་ལག་ཅེས། ཡ། ཨི་ལོ་ཅེ་ཨ་ལ་ཨི་ལོ་གཉིས་ལ་དང་ཅེ་ལོ་ས། ལོ་ས་ལ་ཡ། ད་བཟོ་བཅོས་ཚང་ཕ་ཞ་ཡི་ཅིག་ཆོག་ར། ང་ཚོ་བཟོ་མ་སོང་ད། མ་རེད། བཟོ་ཡི་བཟོ་ཕ་ཞ་ཡི་ཅིག་ཆོག་ར། ཕི་ལོ་ཤང་ར། རྗེས་ས་ཕ་ཤ་རེ་ཅིག་ཅིག་ས་ཞིམ་པོ་ད། ཕ་ཡ་ད་ད། གྲངས་ཚད་དེ་ཡང་ཕི་ལོ་ཤང་ར། གྲངས་ཚད་འདི་ལ་ཡ་ཅན་ཡོད་ཁོ་ར་མི་འདུག་གི་རིན་ས་ལར། གི་རིན་ས་ལར། ར། གི་རིན་རེད་ས་ལར་རེད་ནི་གི་རིན་ས་ལར་མིན་ཅི་བ་ས་ཀྱ། ལེ་ཟེར་ད། དེ་ཚོ་འཕྲོད་བསྟེན་ཡག་ག་ལ་དེ་ཚད་དུ་ས་རིན་ཐང་ཉུང་བ་འདུག་ཟ་ངེས་དཀོན་པ་འདུག་ཨ་ནི་ཙ་རི་པོ་རོ་འདི་ཤ་ཡི་རིགས་འདྲ་མི་འདྲ། ཤ་སྣུམ་དྲགས་བཏང་རྒྱུ་འདི་ཙི་ཙི་མི་ཚང་མ་དགའ་པོ་བྱེད་པ་ད། ཡིན་ན་ཡང་མང་ཙི་ཙི་མ་ཟ་ལ་ཉུང་ཟ་ལ། ཉུང་ཟ་ལ་ལ་མང་ཙི་མ་ཟ་ལ། ཚང་ཚང་ལ་ཟ་ན་ཡག་པོ་འདུག་ར། རང་མེད་ཀོ་རི་ཡ་ཡི་འཇོག་ཐུབ་ཟེར་ནི་རེད། རང་མེད་ལ་ཡི་འདྲ་པོ་ཁ་ཚ་བོ་འདི་འདྲ་ཚང་ཚང་ལ། དེ་འཇམ་པོ་འདི་ཅི་སྤྲད། ང་ཚོས་རྟག་པར་ཟ་གི་མེད། ལ་མ་འཇམ་པོ། ང་འཇམ་པོ་འདི་ས་འདི་འོ་ལ། ང་ཚོའི་སྒོ་ང་ལེན་མ་ཐུབ་སོང་། ཡ། པེ་ས་ལྗང་གུ་ལེས་ད། འདྲ་མོ་འདི་ས་ལ་ས་ཡ། ས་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 ལ་ང་ས་ལ་ཡ་ས། ང་ནི། ས་ལ། མོ་ཅི་ནས་ཁ་ཡ། ང་འདི་ས། ང་ས་ཅི་མོ་མི་ཟོ་ས་ལ། གོས་མ་ཅི་ད་ས། གོས་མ་ཅི་ད། གོས་མ་ཅི་ད་ས། གོས་མ་ཅི། ཨོ་ལགས་སོ། ད་དེ་རིང་བརྙན་ཐུང་དེ་དེ་འདྲ་འདྲ་པོ་ཅིག་ཡིན། ཐུགས་རྗེ་ཆེ། ད་ཁྱོད་གཉིས་ཀས་ལ་ཡ། རྫོགས་མ་སོང་། ཁ་ལག་རྫོགས་མ་སོང་། ཁ་ལག་རྫོགས་མ་སོང་ཡིན་ན། ཚང་མ་རྫོགས་ཤག་ཡ་ཡ་ད་ཚང་མ་རྫོགས་ཅིག་ས་ར་ཡིན་ད། ང་སི་ནས་ག་ཅི་ལ་བས། ཏིས་པོ་དང་ཡ་ནི་དེ་ཚང་མ་ལ་ད། ཨ་ཡ། འདི་མ་རེད་ས་མ་ཏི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 ་ཏག་ར་ནི། ཁོ་བོ་དང་ཤེས་བྱ་ཏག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 ་ལ་འཇུག་འཇུག་ན། འདི་ཚོ་འདི་ཚོ། འདི་ཚོ་མ་ང་ག་ཚོད་འགྲོ་རེད། གཉིས་དེ་ཆ་ག་འགྲོ་ཞིག་ད་ད། གཉིས་40་ཙམ་ལ་རེད། ཁོ་མ་ཆི་ར་གོ་མི་འདུག་ན། ང་ད་སྐྲ་དང་སྐྲ་སྡུམ་པ་ཞོགས་ཀའི་སྡུམ་པ་གི་སྐྲ་མེད། སྡུམ་པ་གོ་སྐྲ་མེད་ན་དེ་འདྲ་ཡོད་ན་སྡུམ་པ་སྐྲ་འདི་ཧ་ཅི་ཡིན་ན་ང་ཡང་དེ་འདྲ་ཡིན་ལས་ཅི། ང་རང་གི་སྡུམ་པ་སྐྲ་མེད། ང་ཞོགས་ཀའི་སྔ་མོ་དེ་ལས་ཀ་བྱས་ཡིན་དེ་འདི་ལས་སྐད་བཏང་སོང་། གེ་སི་དང་འདྲ་བ་དང་ཟླ་ཤས་དང་ཀ་ཅག་གི་ནོར་བུ་གླིང་ག་ཚོང་བ་བཀོད་ཡ་གེ་སི་རག་མོ་དང་། གེ་སི་ག་ལ་དང་ཨོ་ཕིས་ལ། ཟླ་ཤས་གེ་སི་ཨོ་ཕིས་འགྲོ་ཡི་ཀ་ཅག་རེལ་གྱི་དུ་དེ་འགྲོ་ཡི་ནོར་བུ་གླིང་ག་འགྲོ་ཡི་ཚོང་བ་དང་མོ་དང་། ད་དེ་ཚོ་གེ་སི་རག་མོ་འདུག་དོ། ད་ཚང་མ་གླང་རྫས་རག་མོ་དང་གླང་རྫས། ད་གེ་སི་མི་འདུག་ཟེར། ད་གེ་སི་མེད་ན་ཟ་འོང་སྒོ་ཕྱེ་མི་འདུག་ཨ་ནི། སྒོ་ཕྱེ་རེད་ད། རང་མེད་འདྲ་མི་ཆ་ལེན་བྱས་ཏེ་ཟ་ཁ་ལག་ཟ་བསྡད་ཡིན་ཟེར། ད་སི་ཏྲ་དང་ནི་ཉི་མ་ཞིག་སྒོ་ཕྱེ་མེད་ལ། ཨ་ཅེ་མེད་རྫོགས་ཟེར། ཚང་མ་རྫོགས་ཟེར། རྫོགས། ད་ཏིས་ལ་ཤེག་གི་ཤེག་གི་ལ་ཡ་སོ་མེད། འདོད་དགུ་ཡ་ཡོང་དུས་བེད་སྤྱད་འདུག་ད་ལྟའི་སང་ཉིན་དེ་རིང་སང་ཉིན་ཞོགས་པ་ནམ་རྒྱུན་ལྟར། སང་ཉིན་མི་རྒྱག་ནི་ཕ་ལ། གཟུགས་ཁ་འཇོ་བསྡད་ལ། ཁྱོད་སུ་ཇུས་དང་ཁྱོད་ལྐོག་ཁྱོད་ལས་ག་ཡི་ཇུས་སོང་། འདི་ཐུང་ན་འཇུས་དེ་ཡ། ང་ནི་འདི་འགྲོ་རུ། ང་དེ་ལུགས་སུ་འདྲ་དེ་འདྲ་ལ། འདི་ཅིག་གི་ཚིག་ལུགས་སུ་འདྲ། ང་ལ་ར་ཅི་རང་ནས་ཐུང་ཅི་ཅི་ནས་འདི་ས། ང་ལ་དེ་ཅི་ག་གཉིས་ལ་ནི་ཁྱོད་ཅི་ཅི་ཟ། ཡ་ཅི་ཅི་ཟ། ཁྱོད་ཅི་ཅི་ཟ་ང་ཡོད་ཁ། ང་ཡོད་ཁ། ད་རྫོགས་སོ། ད་ཚང་མ་རྫོགས་སོ། ད་ཤིང་ཏོག་ཅིག་ད་ངོ་མ་ཏོ་ལ་མ་སོ། མོ་མོ་ལགས་སོ་ལ་མོ། མོ་མོ་ལགས་སོ། ད་ངོ་ས་ནི་ཀྱི་བ་ཞུར་ཅི་ཡོད་ན་བ་ད་མ་དེ་ལ། ངོ་ས་ནི་བ་ཞུར་ཅི་ཡིན། དེ་ཙ་ཚེ་རུ་དེ་ཞིམ་པོ་འདུག་ད། ཙ་ཚེ་རུ་ག་ཚོད། ཧ་ལ་ཞིམ་པོ་འདུག་ག་ཚོད་རེད། ཧ་གོ་མ་ད་ཅི་ཅི། ང་ཚོ་ཕ་ཡུལ་ལ། དེ་ཅི་གོ་ཧ་གོ། ཡ་ཙ་གིམ་ཀོ་ཨ་འགྲོ་ར། བ་ལེ་ཡང་ཅི་རེད་ད། ཙ་ཚེ་ཞུ་ཁོ་ར་མོ་བ་ལེ་ཀ་ཡ། བ་ལེ་ཡང་། ཀྲི་མོ་ཙམ་ཀྲི་མོ་ཉང་ཀྲི་མོ་ཆེན་པོ་སོགས་ར་ང་ཚོ། བ་ལེ་ཁྱི་མ་ར། ང་ཚོ་བ་ལེ་ཁྱི། བ་ལེ་ཅོ་དེ་ཚོ་གོ་ར་ཀྲི་མོ་ཅོ་ས་ནང་སོ་ར། ང་ཚོ་ཡང་ག་ཚོད་ལ་ག་ནང་བསྡད་མཁན་དེ་ཚོ་བ་ལེ་བཟོས་ར་རི་གང་འགྲོ་མཁན་དེ་ཚོ་ཁྱི་ཆུ་ཆུ་བཟོས་ཤེས། ང་ཚོ་ནང་བསྡད་མཁན་འདྲ་ཡོད་མ་ཚང་མ་རང་འགྲོ་རོགས་ར། ད་མཇུག་སྡོམ་རེད། ཀོན་ཀུ་ལུ་ཤན་རེད། རེད། ད་ཀོན་ཀུ་ལུ་ཤན་རེད། ཁྱོད་གཉིས་ཅིག་ལབ་རེད། ཞིམ་པོ་དཔེ་བྱུང་སོང་། ད་ང་ཚོ་ཡ། མུ་ཧྥང་ལ་ནི་རེད། ཀ་རེ་ཁ་ལག་ཟ་ཡ་རེད། ད་ག་རེ་ཡིན་ནི་དེ་རྫོགས་ཡིན་ས་རེད། ཁ་ལག་ཚང་མ་དཔེ་ཞིམ་པོ་འདུག་ད་ཁ་ལག་དཔེ་ཞིམ་པོ་བྱུང་སོང་རེད། ང་ཚོ་གྲོད་ཁོག་ཚང་མ་ཏག་ཏག་ཆགས་སོང་ལེ། གྲོད་ཁོག་རྒྱགས་སོང་། ཞིམ་པོ་བྱུང་སོང་། ཨ་ནི་སྦྱིན་བདག་རྣམ་པ་གཉིས་ལ་ཐུགས་རྗེ་ཆེ། སང་ཉིན་ནས་ཕེབས་ཤོག་མོག་མོག་དང་དེ་ཚོ་ཆགས་སོང་ལེ། དེ་འདྲ་ཡིན། རྣམ་པ་ཚང་མ་ཐུགས་རྗེ་ཆེ། ངའི་བརྙན་ཐུང་གཟིགས་པ། ཐུགས་རྗེ་ཆེ་གནང་ཞུ་ཡིན་དོ། ཧ་ཡང་ཐེངས་རྗེས་མའི་བརྙན་ཐུང་ནང་ལ་མཇལ་བའི་རེ་བ་ཡོད། ཐུགས་རྗེ་ཆེ་གནང་། འདི་གོ།